རྣམ་ལྷན་རྒྱས་བཀྲ་ཤིས་བདེ་ལེགས། དེ་རིང་ངེད་ཀྱི་OnePlus་3་གི་ཨ་ནི་རྒྱབ་ཤ་གི་ཨ་ནི་ངོ་སྤྲོད་འདྲ་ཅིག་ཡིན། ཨ་ནི་རྒྱབ་ཤ་དེ་ཨ་ནི་ད་དམིགས་བསལ་བྱས་ད་OnePlus་3་རང་གི་རེད། ཨ་ནི་ངས་ད་Amazon་ནས་མངགས་ཡིན། སྒོར་མོ་1500་རེད་ཤག་ཨ་ནི་འདི་ཁ་ཕྱེ་ནས་བལྟས་ན་དེ་འདྲ་འདྲ་ཞིག་རེད་ཤག་ཨ་ནི་OnePlus་3་གི་རེད། འདི་ད་འདི་གི་གོང་ཚད་དེ་ཨ་ནི་སྒོར་མོ་1499་རེད། ཨ་ནི་OnePlus་3་གི་ཨ་ནི་ཀར་བོན་ཀེ་སི་རེད། OnePlus་3་དང་OnePlus་3T་ལབ་ནས་ད་ཐོན་གསར་པ་དེ་ཐོན་རྒྱུ་འདི་གཅིག་པ་གཅིག་རྐྱང་རེད། ཨ་ནི་སོ་སོ་ཆེ་ཆུང་དེ་མོ་བཱལ་གྱི་ཆེ་ཆུང་བརྗོད་ར་འོ་འདི་གཅིག་པ་གཅིག་རྐྱང་རེད། ཨ་ནི་འདི་གཉིས་ཀ་ལ་འགྲོ་གི་རེད། རྒྱབ་ཤ་འདི་ཨ་ནི་ཀར་བོན་ཕའི་བར་ལབ་ནི་རེད། ཀར་བོན་ཕའི་བར་ལབ་འདི་ག་རེ་ཟེར་ན་འགྱིག་གི་ཨ་ནི་ཅིག་རྒྱུ་ཆ་ཅིག་རེད། ཨ་ནི་འགྱིག་གི་རྒྱུ་ཆ་འདི་ཨ་ནི་འདི་ལ་ག་རེ་ཡོད་ཟེར་ན་ཀར་བོན་ཕའི་བར་ལབ་འདི་ཡང་མཁྲེགས་པོ་ཞེ་པོ་ཅིག་ཡོད་རེད། འདི་རྒྱུ་ཆ་འདི་ཨ་ནི་འོ་འདི་གི་རེད། ཨ་ནི་འདི་གོང་འདི་དགའ་རབ་ཆེན་པོ་ཡོད་རེད། སྒོར་མོ་1499་རེད་དོ། ཨ་ནི་གཞན་པ་ཡང་གོང་ཁེ་པོ་དེ་འདྲ་ཡོད་རེད། ཡིན་ནའི་འདི་དེ་རང་མ་རེད། ང་ཚོ་ལ་ད་ཀར་བོན་ཕའི་བར་བྱས་པ་དེ་ར་ཡོད་མ་རེད། ཀར་བོན་ཕའི་བར་ལབ་ནི་ད་འདི་གི་རྒྱུ་ཆ་འདི་ད་དེ་འདྲ་ཞིག་རེད་ཤག་ཨ་ནི་རབ་རི་འདུག་རབ་རི་ལབ་ན་ར་བར་ནང་བཞིན་འགྱིག་ནང་བཞིན་ཡོད། འཇམ་པོ་འདུག་ཨ་ནི་འདི་གི་ཨ་ནི་ད་ཊེག་སི་ཅར་བྱས་ར། ཊེག་སི་ཅར་དེ་ཆ་ཚང་ཨ་ནི་ཀར་བོན་ཕའི་བར་གྱི་རང་རེད་ཤག་ཨ་ནི་རོབ་རོབ་འདྲ་བྱས། ཨ་ནི་ནང་ལོགས་ལ་འདི་རེད་ཤག་ཡུ་ཊེག་ལབ་བྲིས་ཤག་འདི་སྟོན་མཁན་འདི་གི་ཡིན་ས་རེད། ཨ་ནི་སྐད་དེ་འདྲ་ཞིག་འདུག་ཅ་ལག་ཡག་མདོག་འདུག་ཨ་ནི་འདི་ཡ་ཝན་པ་ལ་སི་ལ་དགའ་ན། ད་དང་པོ་ག་དུས་བརྒྱུད་པ་ཡིན་ནའི་དང་པོ་ད་འདི་ཁྱད་པར་མི་འདུག་འདི་སྒང་ལ་གཏོང་དགོས་འདུག་ཨ་ནི་ཕོན་འདི་ཨ་ནི་དངོས་གནས་ཁོ་རང་ཅིག་གཟི་བརྗིད་ཆེ་རུ་འགྲོ་གི་འདུག་འདི་གི་འདི་བསྒར་བ་ཡིན་ན། འདི་གི་ཨ་ནི་འདི་བསྒར་ནས་ཨ་ནི་ཡང་ཅིག་ལྗིད་ཁོག་ཆེ་རུ་འགྲོ་ཡ་དང་ཅིག་མཐུག་རུ་འགྲོ་ཡ་དང་འདི་འདྲ་ཅི་ཡང་མི་འདུག་ཨ་ནི་བེད་ཁོ་རང་དཔེ་ཡག་པོ་འདུག་ཨ་ནི་ཀྲབ་ཀྲབ་ཞུ་རེད་ཤག་ཁོ་རང་། ཨ་ནི་མདུན་འདི་ལ་ཨ་ནི་དེ་འདི་མི་འདུག་སྲུང་སྐྱོབ་འདྲ་ཞིག་མི་འདུག་ཨ་ནི་འདི་བཏབ་པ་ཡིན་ན་ཨ་ནི་སྐྱོན་ཆེ་ས་རེད། གཞན་པ་ཟུར་དུ་ཨོ་སི་འདུག་ཟུར་ཉེ་པོ་ཅིག་གཟིགས་པ་ཡིན་ན་དེ་འདྲའི་འདྲ་ཞིག་འདུག་ཨ་ནི་འགྱིག་རང་རེད་ཤག་འདི་ད་འགྱིག་དེ་རོབ་རོབ་འདུག་པར་ཆས་འདི་དེ་འདྲ་ཞིག་ཨ་ནི་ཁོང་ཚོ་རྒྱབ་ཀྱི་འདུག་པར་ཆས་དང་འདི་གི་ཨ་ནི་མཐོ་ལོས་དེ་གཅིག་པ་རེད་ཤག་འོ་འདི་གི་ཨ་ནི་འདི་པར་ཆས་འདི་ཨ་ནི་དགའ་རབ་སྐྱོབ་ས་རེད། འོ་འདྲ་ཞིག་རེད་ཤག་ཨ་ནི་ལོ་གོ་འདི་ཝན་པ་ལ་སི་དང་བྲིས་འདུག་འོ་འདྲ་བྱས་ལ་མདུན་ལ་ཡང་དགའ་རབ་རྒྱབ་ཀྱི་འདུག་གཟིགས་པ་ཡིན་ན། ཁོ་རང་ཤེལ་དང་འདི་མཐོ་ལོས་འདི་གཅིག་པ་རེད་ཤག་དགའ་རབ་རྒྱབ་ས་རེད། ཡང་ཐག་ཆོད་འདུག་ཨ་ནི་བེད་ཁོ་རང་གཟི་བརྗིད་ཆེན་པོ་ཞེ་པོ་ཞིག་རེད་ཤག་ལག་པ་ལ་འཁྱེར་ན་འཁྱེར་བསམ་བསམ་འདྲ་ཞིག་འདུག་གཞན་པ་ང་འདི་སྔོན་ལ་ངེད་ཀྱི་ཡང་ད་སྒོར་མོ་300 400་ཙམ་ཞིག་ཅིག་ཉོས་ཡོད་རེད་བ། འོ་འདི་ཨ་ནི་ཅིག་ཡག་པོ་ཞེ་དྲག་མི་འདུག་ཨ་ནི་འདི་ཡག་པོ་ཞིག་འདུག་ཝན་པ་ལ་སི་3་གི་ཀ་བར་རྒྱབ་ཤ་དེ་དེ་འདྲ་ཞིག་རེད། ཨ་ནི་རྒྱབ་ཤ་དེ་གཟིགས་དགོས་ཡིན་ན་ཨ་ནི་ངེད་ཀྱི་ཡང་ད་འདི་འོག་དེ་ལ་ཨ་ནི་ཌི་སི་ཀི་རིབ་ཤན་ནང་ལ་ད་འགྲེལ་བཤད་དེ་ནང་ལ་ཨ་ནི་ངས་ག་པ་ནས་གཟིགས་དགོས་ཡོད་མེད་དེ་ཆ་ཚང་ཞིག་བརྒྱབ་ཡོད། ཨ་ནི་ཨེ་མ་ཛོན་ནང་ལ་རེད། ཨ་ནི་1499་རེད་ཤག་ཨ་འདི་འོག་ལ་ཨ་ནི་ངེད་ཀྱི་ཡང་ད་དྲ་རྒྱ་གི་ཁ་བྱང་ཅིག་འདི་འོག་ལ་བརྒྱབ་ཡོད། འོ་འདི་མནན་ནས་ཨ་ནི་གཟིགས་ན་འགྲིག་རེད། ཨ་ནི་དེ་རིང་གི་ཨ་ནི་ཝན་པ་ལ་སི་གི་ཨ་ནི་ཀར་བོན་ཕའི་བར་གྱི་ཨ་ནི་རྒྱབ་ཤ་དེ་སྐོར་ལ་ངོ་སྤྲོད་འདི་ཙམ་ཡིན། ཨ་ནི་འདི་བརྙན་འཕྲིན་འདི་ཨ་ནི་མཉེས་པོ་བྱུང་བ་ཡིན་ན་ལའིཀ་དང་ཨ་ནི་གྲོགས་པོ་ནང་ཚོ་ལ་ཡིན་གཅིག་མིན་གཅིག་ཤེར་བྱེད་རོགས་གྱིས། ཨ་ནི་བཀྲམ་རོགས་གནང་། ལགས་སོ། ཐུགས་རྗེ་གནང་། བོད་རྒྱལ་ལོ།